ད་འདུག་བཞིན། ཡང་ཙམ་ཆོས་རིག་ལྡན་དང་། ཨ་ནི་འདུག་མ་སྟོན་གོ་དེ་ཨ་མ་མེ་སྦལ་ཀོ་ནི་ཡོད་སྙིང་རྗེ་མོ་ཤོད་སྟེ། མེ་ཏོག་ཡོད་སྙིང་རྗེ་མོ་བཏབ་ཤི། འདི་མིན་ཊི་མ་རེད། ཨ་མ་མིན་ཊི་དྲི་མ་བོ་རེད་ཡོད་གོ། ཨ་འགྲོ་འགྲོ་རེད་ཤི། ཨ་མ་ཅིག་ཕྱི་ལོགས་དེ་ལས་ལོས་ཤིང་བསྡད་ས་སྐྱིད་པའི་སྐྱིད་འདུག་ད་ང་ཚོ་དཔེ་རི་ཟིག་ཤི་ད་ནང་དེ་དེ་སྐྱིད་པོ་རེད་ཤི། ཐབ་ཚང་ཁྲུས་ཁང་ཚང་མ་ལོག་གོ་ལོག་ད། ཡོ། དང་པོ་ཁ་སང་ཨ་མ་ལ་ཇུ་ཏ་ཉོ་གོ་ཏག་ཏག་གོ་རེད་ཤི། ནམ་རྒྱུན་ཨ་མ་35.5་གྱོན་གོ་ད་35་འགྲོ་ཤིང་གུར། སའི་ཛི་གཅིག་ཆེ་ཁྱེར་ནི་ཤོ་ལ་ས་36་ཁྱེར་ལེན་པ་ཏག་ཏག་གོ་ཤོང་ཤི། ཨ་ནི་སེར་ཅན་ཅི་24་བཟོས་མི་འདུག་22་བཟོས་རེད་མཉམ་དུ་སི་དེ་ཡང་ཚོང་ཁ་ལོག་ག་ཉོ་ག་འགྲོ་པ། ཨ་འགྲོ་འགྲོ་ཤི་རེད། ཨ་མ་རྔན་པ་སྤྲད་འོག་བསམ་ཐུགས་རྗེ་གནང་ལ་ནི་ཡ། ཨ་ནི་ཕའི་ནལ་ལི་སྤྲད་ཐུབ། ཨ་སྐྱིད་བྱུང་སི་ཨེཊ་ལིསྚ། ཨ་འགྲོ་ར་ད་ཆུང་ཆུང་ཕ་མ་གྲོངས་ར་ནི་ད་ཕ་མ་ལ་ཨ་མ་ལ་གསོལ་བ་འགྲོ་ར། ཨོ་འགྲོ་འགྲོ་ཤི་རེད། ཨ་ནི་ད་ད་རིང་ཕར་སི་ཊི་ཊའིམ་ནི་འཇར་མ་ནི་ད་ག་འདྲ་འགྲོ་ཤི་འགྲོ་ཨ་མ་ལ་རྐྱང་པ་ཁྲིད་དགོས་ལ་བསམ་ད་ག་འོ་ག་ཁྲིད་ད་མ་རེད། བྷི་རེག་ཕ་སི་ཊི་ཟ། then let's go ཚང་མ་ལ་ལ། ཞེ་པག་ཡིན་པ་ཏཱ་ལའི་བླ་མ། ཞེ་པག་ཞེ་པག་ང་ཚོ་ད་ལན་ན་འདིར་ཨ་མ་ཞེ་པག་ལ་ར་ཞིག་ཡིན་ད་འོ་ཚིག་ར་ཟེར་བྱས་བྱས། ངས་ད་ཨ་མ་ལ་དྲན་འགྲོ་བསྡད་འདུག་ཧེ་ཇི་པ་ད། ཨ་མ་གི་ནར་སི་ཨ་མ་ཆ་བོ་རྒྱ་ར་ཉི་མ་ཡང་ཚ་ཐག་ཆོད་སྟོན་བྱས་ཀྱི་ཨ་མ། ཟམ་པ་ག་ལ་འགྲོ་ཐང་མེད་ལ། ད་དེ་ཟམ་པ་དེ་སྐད་གྲགས་ཆེན་པོ་འགྲོ་བཞིན་ཟེར་ཏེ་ཟམ་པ་དེ་ག་ཅིག་འགྲོ་འོ་ར་ཐང་མེད་ལ་འདུག་ཟིན། བིའུ་སྟོན་གི་སྟོན་གི་ཆོ་ངའི་གདོང་པ་ལྟ་བ་ལས་ད་མ་བིའུ་མང་ང་སྟོན་ན་ཡག་གི་མ་རེད། གིས་ཏིན་སི་ཏེག་ས་ད་ལིབ་འགྲོ་ངེས་ན་ལིབ་ཏུ་མེད་ན་ཨ་ནི་དེ། ཚང་མ་ར། ད་དེ་པེ་རིས་ཊའིབ་འགྲོ་རེད་ཞེ། ཉ་ད་འདི་ཞིག་སྟེ་གལ་སྲིད་སའིཊ་སིང་འགྲོ་ཕྱིན་ན་བདེན་པ་འཛུལ་འགྲོ་ད་ང་ཚ་འདུག་ཕྱིན་ནས། ད་ཧྥ་རེང་ཧྥུཊ་གི་ཡོད་ནས་མེད་ནས་འདི་འགྲོ་ཞིག་རེད་ཤི་ད་ད་བར་དུ། ཡ་ད་ག་མོ་ག་ཞིག་ད་ད་ཧིཊ་ལར་གི་ལུང་པ་འདི་རེད་ད། ཁྱོད་ཧིཊ་ལར་གི་ཆི། དེ་དེ་ང་ཚ་དཔེ་སྙིང་རྗེ་མོ་ཅོ་ཤི་ད། འདི་ཟམ་པ་འདི་ང་ཚ་འདི་རེད་ཤི་འདུག་ཤིན་ཀྱ་ཤི། ད་གང་ཚ་འདི་མི་ཀྱ་ཤི་ད། སྒོ་ལྕགས་མང་བ་ཞིག་བཏགས། དེ་ནང་ལ་བཏགས་ཤིག་ཨོ་ཙི་ད། ཀུ་ཀུ་ཡིག་ཚང་ང་ཚ་སྟོན་ཤིག་ད། ཇེག་ཨེན་ལི་ན་ཟེར་ད། བསྟན་འཛིན་ཟེར། སྒྲོལ་མ་དང་བུ་ཁྲིད་ཟླ་བ་ཟེར། ཨོ་ད་འགྲམ་དུ་བཏགས་ཤིག་2025་དེ་ལོ་གཉིས་འགྲོ་ད། ཨོ་ཞུ་ད། དེར་ཞུ་འོས་ས་དང་ལྡན་པ། ཨ་མ་གི་རླུང་ཡག་ལ་ཁོ་ཞུ་ཟིན་མ་ད། ཚིག་ཚང་ཞིག་འདུག་ར། ཨོ་ཨ་མ། རླུང་ད་དཔེ་ཡག་པོ་ཡོད། ཨ་མ་བྷི་རིཇ་སྦྱིན་བདག་འགྲོ་འདུག་ད་མ་འགྲོ་སྟངས་ད་ན་ངོ་ནས་བྷི་རིཇ་གི་སྦྱིན་བདག་འགྲོ་འདུག་ད། ཨོ་12་ཆ་ཏག་ཏག་ཟིན་འདུག་ཨོ་དེ། Five Guys ན་ཡོད་འདི་ཧྥི་རི་དཔེ་ཞིམ་པོ། ཁྱེད་ཚོ་གལ་སྲིད་ཟ་མེད་ན་Five Guys ན་ཧྥི་རི་ཊ་རའི་བྱེད་ད་དཔེ་ཡག་པོ་རེད། ཡ་ད་ཨ་མ་དང་ང་ཚོ་ཚང་མ་ད་རིང་ཆིབ་སི་ཟ། ཇུས་ག་ཚོད་རི་ཕིལ་བྱེད་ཀྱི་འདུག་ཇུས་རི་ཕིལ་ག་ཚོད་ཞིག་ག་ཚོད་རི་ཕིལ་ཐེངས་ལྔ་རེ་བྱས་ཡིན་པ། ད་ང་ཕོན་དེ་དང་ཨ་མ་ཕོན་དེ་སྙིང་རྗེ། ཅོང་ཀེ་དང་ཅོང་ཀེ་དེ་ལོ་ཡང་ཤ་ཤི། ད་ཨ་མ་ཅིག་ཨའི་ཕོན་ག་ཚོད་རེད་ཤི། དཀོན་མཆོག་གསུམ་11་ཡིན་ཟེར་ད། ང་ཚོ་ད་ལྟ་17་དེ་བ་ལས་ཨ་མ་ཅིག་11་འདི་གམ་ཁེ་བ་ད་སྙིང་རྗེ་ཨ་མ། ནི་ཨ་མ་ཡང་ཕོན་ནང་དགའ་བོ་ཞུ་ཞུ་དམིགས་བསལ་མི་འདུག་ཨ་ནི། ནི་ཡང་། ད་ང་ཚོ་འགྲོ་ན་ཡུ་ཊུབ་བཟོས་ཤིག་ར། འོ་དེ། འོ་འདྲ་འགྲོ་ཞིག་རེད་ད་ད་རིང་། ང་ཚོ་བི་རིཇ་འགྲོ་དེ་འཁྱམ། ཆིབ་འགྲོ་ས་ང་ལ་Five Guys ན་ཆིབ་ཅིག་ང་སྐད་ཆ་འགྲོ་ཤེས་ལྷོད་ལྷོད་བྱེད་བསྡད་ས་དོ། མིན་འཁྱམ་མེད་དེ་ས་ཆ་ད་ས་ཆ་ད་ས་ཆ་རེད་མ། ཊའིམ་སི་པེན་བྱེད་གལ་ཆེན་པོ་ར་སུ་ནང་མི་མཉམ་དུ། འོ་དེ་ན་སྐད་ཆ་འགྲོ་ཤེས་ཧྥི་རི་འགྲོ་ས་ཨ་ནི་མཉམ་དུ་ལ་ཁེ་བཟང་ལེན་ཆོག་ག་ཚོད་རྒྱག་ཉང་རི་ཕིལ་རྒྱག་ཚད་ཞིག་ཡིན་པ། འོ་འདྲ་འགྲོ་ཞིག་རེད། ད་ང་ད་ལྟ་རྗེས་ནས་ཨ་མ་ལ་མི་ཆོས་ལ་མིག་ཤེལ་ལྡན་དགོས་བསམ་སོང་ད། ཨ་མ་ད་ལྟ་འདི་ཅོ་རིག་ལྡན་འདྲེས་ལ་སྔོན་མ་མིག་ཤེལ་དེ། John and Jacobs འགྲོ་ཞིག་རེད། ད་རྗེས་ནས་ང་ཚོ་པེ་རིས་འགྲོ་ཞིག་ན་མི་ཆོས་ལ་མིག་ཤེལ་ལེན་ཡོད། ཨ་འདྲ་འགྲོ་ཞིག་ཨ་མ་དགོས་ལ་ཟེར། འོ་དེ་ཨ་འདྲ་འགྲོ་ཞིག་སྟོན་དགོས་བསམ་སོང་། ད་ཨ་མ་མིག་ཤེལ་ང་གཉིས་ནས་ཧ་གོ་མ་སོང་། གཉིས་ནས་ཧ་གོ་ན་ཨ་མ་མིག་ཤེལ་ལེན་ཁྱི་ལས་ཡོད་ར། ད་ང་མིག་ཤེལ་འགྲོ་ཞིག་ན་དེ་རེ་བན་འགྱིག་འགྲོ་ཡག་ག་རེ་ན་ང་ཚོ་ཡང་བུ་ར་ཐེབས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 ་ཅིག་བྱེད་ཀྱི་རོ། འོ་འགྲོ་འགྲོ་ཞིག་རེད་ད་ཨ་མ་ཕོན་ད་དེ། འོ་འགྲོ་འགྲོ་ས་དེ་ནས་ག་ལེ་ག་ལེ་དེ་དགོང་དག་གྲུ་གཟིངས་དེ་དེ་དགོང་དག་སྟངས་ཀ་འགྲོ་བསམ། ང་ཚོ་གྲུ་གཟིངས་བཏང་ས་དེ་སྒོར་མོ་16་རོ་རེད་ད། པེ་རིས་ཡོད་ན་སྒོར་མོ་30་རོ་རེད་ཆུ་ཚོད་1་ལ། དེ་ལ་ཆུ་ཚོད་1་རོ་རེད་སྒོར་མོ་16་ཁྱེའུ་ཏག་ཏག་རོ་རེད། ཇར་མ་ནི་གོང་ཏག་ཏག་རོ་ཡག་པོ་རེད་འདུག་དགོང་དག་བོད་པ་ཟ་ཁང་ཅིག་ལ་ཁ་ལག་ཟ་འགྲོ་ཡ། བོད་པ་ཟ་ཁང་ག་བ་ཡིན་ཧ་མ་སོང་ད་ཨ་མ་ཁྲིད་འགྲོ་ར། མི་འདུག་ཞུ་མ་སྟོན་གོ། ཨ་ནི་སྟག་མ་ཊའིམ་སི་པེན་བྱས་ར་ཀེའུ་ཆུ་ཚོད་1་ལྷག་སྟེ་དེ་ཆིབ་ཟ་ཁ་མ་རྒྱབ་བྱས་ནས། Time is precious ར་ད། ཕ་མ་ག་ཚོད་དེ་ག་ཚོད་སྡོད་མ་ཐུབ་ད་ཡང་ང་ཚོ་སང་ཉིན་གནངས་ཉིན་ཕར་ལོག་འགྲོ་རེད། ལས་ཀ་ཅིག་བྱེད་ས་ན་ནི་བེད་དོ་ཡ་ལས་ཀ་མགོ་འཐོམ་འདི་རེད། ཡག་པོ་བྱུང་སོང་། སང་ཉིན་ཅོང་ཀེ་ཐུག་རེད། དེ་རིང་ལས་ཀ་འགྲོ་ར་ཅོང་ཀེ་སང་ཉིན་ཐུག་ར་སང་ཉིན་ཅོང་ཀེ་ཐུག་རེད། འོ་འགྲོ་རེད་ད་ཚོད་དུས་ཚོད་མ་སྟོན་ནས་ནི་ད་ཕ་མ་ད་སྤུན་ཀྱག་དང་ཚོ་གང་ཚ་ཐུག་ཐུག་ཐུག་བྱས་ནས་དཔེ་ཡག་པོ་འདུག་ར། གཞན་པ་ད་ལས་ཀ་བྱས་ན་ག་ཚོད་བར་དུ་བྱེད་པེ་ཤ་ནི་དགོས་ཡ་ནི་ཚང་མ་ལ་དགོས་རེད་མ་རེད། སོ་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 དུས་ཚོད་སྟོན་ནས་བྱུང་ན་མ་གཞི་གཞན་པ་ད་ཡོང་ཡ་རེད་མི་འདུག་འོ་འགྲོ་འགྲོ་ཞེས་ནི་ཧམ་ལེགས་སོ་ནི་ག་ལེ་ག་ལེ་མ་སྟོན་གོ་ཇར་མ་ནི་གི་ཞེས་རོ་གང་ཐུག་ཐུག Let's go then. ཝེ་ཛ་ལོན་ཌོ་ཛ་ལོན་ཌོ་ཨའུ་ལེ་བདེན་པ་འདུག་ཡ་ད་ཇར་མ་ནི་གི་ཞིག་དེ། འོ་དེ་ཨའུ་ལེ་འཇོག་ས་ལ་ཛ་ལོན་ཌོ་ཞིག་ངས་ད་ཨ་མ་གི་ཨི་ཀོ་བཀྱག་སོ་ལ་ད། ཇར་མ་ནི་གི་ཞིའུ་སྐད་གྲགས་ཆེན་པོ་ལ་ཟེར་ནས་སོ་དེ་ཡིན་མདོག་རོ་ཞིག་འདི་གི་ཚོང་རྟགས་ཀྱི་པཱས་ནས་ཡོད་ཀྱི་ད་ཆ་རང་བསྟན་འོ་དེ། ཡ་དེ་ལེ་ཐར་དེ་ཨ་མ་ཨ། ལེ་ཐར་གོ་འུ་མ་རེད། གོ་མ་རེད། གོ་མདོག་རོ་ཞིག་འདུག་ཨོ་རི་ཇི་ནལ་བྲིས་ཚར་ཡོད་ན་དེ་བྱེད་མ་རེད། ཌུབ་ལི་ཀེ་ཊི། ཨལ་ཊྲ་ཕ་ལེག་སི་ནས་བྲིས་ད། ཨ་མ་རྒྱུག་ཤ་ལུས་ལ་འོར་ད། འདི་ཁྱེད་ར་མ། ཀྱ་སོ་ལར་ཨ་མ་ཨི་ཀོ་ཞིག་ང་ཚོ་རེད་ཤ། ཡ་མི་ཆ་ཤ་གོ། ད་ང་ཚོ་ད་ལྟ་སྦེལ་ཇམ་ན་ཨི་ཀོ་ལ་ཞིག་ཨི་ཀོ་ལ་དེ་སྐད་གྲགས་ཆེན་པོ་ཞུ་ཡོད་ས་ད་ལྟ་ཁྱོད་ཚོ་ཧ་གོ་མ་ན་བྷི་རན་ཌི་ཧང་མ་སི། བྷི་རན་ཌི་འདི་རེད་སྟེ་ཨི་ཀོ་ལ་ཞིག་དོ། ཇུ་ཏ་ཚོ་རྡེའུ་ཤུ་རེས་གང་ཞིག་ད་ཤུ་རྡེའུ་ཡོད་སར་པེ་ཅིན་ཡོད་ཡོད་སར། ཅོ་སྐལ་བཟང་ཀྱ་སོ་ལར་ཨི་ཀོ་ཆུ། ཨོ་ད་ལྟ་ང་ཡོད་ས་དེ་འཇར་མ་ནི་ནང་ལ་ཡང་དེ་ཧྥ་རན་ཧྥུར་ནང་ལ་དེ་ཟ་ཁང་སྐད་གྲགས་ཆེ་གྲངས་ལ་རེད་ཤི་ར། ཨ་ནི་དུས་མ་སྟོན་སེར་ཊི་ཕི་ཀེ་ཊི་མང་པོ་རུ་ཤི་ར་ཡོད་རེད་ལས། འདི་འགྲོ་ཤི་རེད་ཤི་ད་དེ་ཟ་ཁང་དེ་ཡོད། ཁ་ལ་ཁ་ང་ང་རེད་དོ། ཨ་མ་འགོ་ཚུགས་ས་རེད་སི་ཊར་ཊིང་། བྲོ་ཡག་པོ་དེ་ཨ་མ་འགྲིག་དེ། ཨོ་ད་ངས་རྒྱུ་རིང་པོ་ཅིག་ཕག་ཤ་ཞིག་ད་རེད་ར། ཞེན་ད་ཁོ་ཞུ་ཞུ། ཨོ་ཨོ་ཨ་མ། ད་འོ་འཇུ་ས་ཡོད་ར་ཉ། ཡ་རྣམ་པ་ལྷན་རྒྱས་ད་དེ་འཇར་མ་ནི་ཧྥ་རན་ཧྥུར་གི་ལ་ད་ང་ཚོ་སི་ཊི་རྙིང་ཤོས་རུ་ཆགས་འགྲོ་ད་དེ་པར་ན་ཤ་ད་དེ། ངས་ད་ལྟ་ཕྱི་ལོགས་ལ་སྟོན་འོང་ངེས་སྟོན་འོང་ང་ཚོ་ཟ་ཁང་དེ་ནང་ཡོད། འདུག་ས་དེ་གཅིག་པ་ཤིང་ཡ་དེ་ན་དམིགས་སུ་བཀར་དུ་ན་དེ་དཀྱིལ་མ་དེ་དོ། ལང་ཀོ་ཤི་ཏོ་ལེ་འོ་དེ་ཡོད། ངས་འདུག་སྟོན་གོ་ད་ན་གཅིག་པ། དེ་པོ་སོ་ན་གི་དེ་ཡིན་ཟེར་ར་ཇོ་ཇོ། འདི་ར་ཐང་ཆང་ས་རྒྱག་ཡོད་ན་ཆེན་དེ་ལས་རེད། ད་ལྟ་དགོང་དག་ཤ་ར་མི་མང་འགྲོ་འདུག་ས་སྟེང་གི་དེ་པར་སྟོན་རྒྱུ་ན་ཞིག་དེ་འདིར་དེ་མིན། ཚང་མ་པར་ཡོད་ད་དེ་ལས་རེད། དཀྱིལ་མ་འདིར་དོ། ཕི་གེ་དེ་ཅོ་ཤིང་པ། འཇར་མ་ནི་རུ་ཞིག་ད་ལྟ་མེན་གོ་སི་ཊི་དེ་ཧྥ་རེང་ཧྥུར་ཊི་འགྲོ་ཆགས་ཀྱི་འདུག་ཧྥ་རེང་ཧྥུར་ཊི་འགྲོ་ད་ང་ཚོ་ཡུ་རོབ་གོ་འགྲོ་ནི་འདྲ་བོ་འགྲོ་རེད། ཀོན་སི་ཊྲག་ཤན་དང་སི་ཊྲག་ཅར་དང་གང་ཟག་ཡོད། ཞུ་ཞུ་འདི་ཁྱ་མེད་ད་དོ་དོ། ཨ་འདྲ་འགྲོ་རེད། ད་ཀལ་ཅར་ཏིས་ཏིས་མི་འདྲ་ཡོད་མ་ཤེས། གཞན་པ་ཅར་ཆི་ལས་འགྲོ་ཚོ་ད་ཁང་པ་ཀོན་སི་ཊྲག་ཤན་ནས་ཚོ་ང་ཚོ་གཅིག་པ་གཅིག་རྐྱང་རེད། ད་འཇར་མ་ནི་ཏིས་ངའི་བསམ་བློ་ནང་ད་ཡར་མར་ཊི་ཀེ་ཊི་ད་ཚོ་ཏིས་གོང་ཁེ་རུ་མཐོང་སོང་ང་རང་ངོས་ནས་ཡང་། ཉི་མ་གཅིག་ང་ཚོ་པེ་རིས་འགྲོ་ཡིན་ན་པེ་རིས་ཉི་མ་གཅིག་ང་ཚོ་ཁྱ་མ་སྒོར་མོ་12་ཡོད། དེ་ལ་ཉི་མ་གཅིག་ང་ཚོ་ཁྱ་མ་སྒོར་མོ་7་མ་ཞིག་རེད་མི་འདུག་I guess ཊི་ཀེ་ཊི་ན་ཡོད། ད་དུང་མི་གཉིས་ལས་མང་ང་གསུམ་བཞི་ལྔ་ནས་ན་ཊི་ཀེ་ཊི་མཉམ་དུ་དོ་རེད་འདུག་མི་ལྔ་ཞིག་སྒོར་མོ་གོང་ཁེ་ཡོད་འདུག་འོ་འགྲོ་འགྲོ་ཞིག་རེད། ད་ལྟ་གྲུ་གཟིངས་དང་ང་འགྲོ་དགོས་བསམས། Let's go. ད་ནི་ང་ཚོ་གྲུ་གཟིངས་ང་འགྲོ་དེ་ཡོད་འདུག་ཕྱིན་ནས། ཨ་མ་ཨ་མ་ཞུ་གི་སོང་སོང་། ཨ་འདྲའི་རོ་ཞིག་རེད་ད་ང་ཚོ་ཞིག་ད་ང་ཚོ་གྲུ་གཟིངས་ཟམ་པ་འོག་གི་འགྲམ་སྐོར་རེད་ད། འདུག་བཞིན། ང་ཚོ་དཀྱིལ་མ་བསྡད་འོ་བསམ་སྟེ་ར་མ་ས་མི་འཛུལ་ས་འོ་དེ། Let's go. དེ་མ་བ་ལས་བསྡད་ས་འདུག་སྒང་ལ་བསྡད་ས་ཚང་མ་འདུག་ད། ད་སྦེལ་ཇམ་གྱི་ཧྥ་རེང་ཧྥུར་ཊི་གི་ཡོད་ན་མེད་ན་ས་ཆ་འདི་པར་འདི་རེད། ཅོ་ཤི་ད་དེ་ཚོ་གང་ཚ་ཕར་འདུག་གང་ཚ་ཕེབས་འདུག So war es mir immer eine erfreuliche Empfindung, die man schon von weitem durch das große, steile Glasdach hindurch erkennen kann. Ahead of us is the Alte Brücke, the old bridge. Wunderbare Jugendstilarchitektur entdecken, was kaum jemand weiß. In front of us is the entrance to the city's largest inland port, the East Harbour. This harbour was built 100 years ago at the cost of 50 million gold marks, the equivalent of about 2 billion euros today. The harbour consists of two Von der Stiftung Giersch präsentiert junge zeitgenössische Kunst. Ein Hingucker bei Nacht sind die wechselnden Lichteffekte, die man schon von weitem durch das große, steile Glasdach hindurch erkennen kann. ད་ད་ག་རང་ཡིན་ཟེར་ལགས་རེད་ང་ཚོ། ཨོ་ཁེ། Welcome ལ་ས། ཨོ་ད། ད་ང་ཚོ་པེ་རིས་ལ་མེད་རྒྱུ་གཞན་པ་དེ་འཇར་མ་ནི་ག་དུ་ཌི་ཨེམ་ལས་དུ་ཌི་ཨེམ་ནང་ཅ་ལག་དཔེ་ཡག་པོ་འདུག་ད་གོང་ཁེ་བོ་ཞེ་ཡག་པོ་འདུག་ཌི་ཨེམ་ལས་ན་འདུག་སྤྲོད་རེད་ཤི་ད། ཡ་ད་ང་ཚོ་ཉི་མ་ང་ཚོ་འཁྱམ་ད་དགོང་དག་ཁ་ལག་ཟ་ང་དེ་བ་ཞིག་ལ་བོད་པ་ཟ་ང་དེ་འགྲོ་དེ་འཇར་མ་ནི་ན་ཡ་ཅིག་ཡོད་ལ། བོད་པ་ཟ་ང་ཞིག་འགྲོ་དེ་ཡོད་དེ་ན་ཨ་མ་ལགས་ཀྱིས་བོད་པ་ཟ་ང་ཅིག་ལ་ཁྲིད་འུ་ལ་ཟ་ཚོ་ཡིན་ཡ་ང་ཚོ་བོད་པ་ཟ་ང་ཅིག་ལ་འགྲོ་དེ་འོང་ཡིན་ད་བོད་པ་ཟ་ང་ག་རེ་ཡིན་ད་ཧང་མ་ཟིན་ནས། Let's go then. ཡོ་ད་ང་ཚོ་ད་ལྟ་དེ་ག་ཚོད་ལྷ་མོ་དེ་ཚོས། ཡ་ད་ང་ཚོ་འདི་ལྷ་མོ་བི་ཤོ་ལོས་དུ་ད་དེ་འཇར་མ་ནི་ག་ཞིག་སྐད་གྲགས་ཆེན་པོ་ཟ་ཁང་སྣ་ཁ་རྒྱ་ཚ་ཞུ་དོ་ད་དུ་ཞིག་འདུག་ད་ང་ཚོ་དུ་ཞིག་འདི་ཨ་མ་ལགས་མཉམ་དུ་ལ་དུ་ཞིག་ནི། ལྷ་མོ་ཟ་ཁང་རེད་ཤག་ད་དེ། ཧྥ་རེང་ཧྥུར་ནས་དེ་སྤྲོ་བོ་དང་། ཆེན་པོ་ཞུ་དང་ད་དེ་དེ། གྲུབ་ཐོབ་ཚང་ཐོག་རྒྱལ་པོ་ས་པར་སྙིང་རྗེ་མོ་ཞུ་དྲི་ངེས་དེ་དྲི་ངེས་ཧྥ་རན་སི་མི་ཞིག་རེད་གསུངས། ནང་ལོགས་ཅིག་ནང་ལོགས་ཡང་བར་ཊའིབ་ཏུ་རེད། ཡ་དེ་ཨམ་ལ་སྐྱེམས་ཏོག་ཞུ་དེ་ད་ཁ་ལག་ཅིག་ང་ཁ་ལག་དགོས་དེ་ཤམ་ལ། སྦྱིན་བདག་ལགས་རེད། ཨ་ལེ། སྦྱིན་བདག་ལགས་རེད། བཀྲ་ཤིས་བདེ་ལེགས་སྦྱིན་བདག་ལགས། བཀྲ་ཤིས་བདེ་ལེགས། ལྷ་མོ་ཟ་ཁང་ལ་ནི་ཁ་ཡིན་ད་རེད། ལྷ་མོ་ཟ་ཁང་ལ་ནི། ལྷ་མོ་ཨེ། སྐྱེ་དམན་མིང་ལ་ལྷ་མོ། བུ་མོ་མིང་ལ་ལྷ་མོ། ཟ་ཁང་མིང་ལ་ལྷ་མོ། ཨ་ལེ། དེ་སྙིང་རྗེ་མོ་ད་ཞིག་ཤ་མོ་མགོ་ལ་ལྷ་མོ། ཚང་མ་ལྷ་མོ། ས་ཆ་ཡག་པོ་ཆེན་པོ་ཞིག་འདུག་ཡ། གཙང་མ་ཞིག་འདུག་རྒྱབ་ལོགས་ཡོད། དེ་ཡིན་ན་དེ་ཡང་དེ་རྒྱབ་ལོགས་ད་ང་གཙང་མ་བཟོ་མེད། རྒྱབ་ལོགས་ཆེན་པོ་ཡོད། རྒྱབ་ལོགས་ང་ཚོ་ཚོགས་ཁང་། ཨ་ལེ། ཞབས་བྲོ་འཁྲབ་ས། གདངས་ཚ་ཡིན་ཚ། ཨོ། ཟ་ཁང་ཆེན་པོ་ཞིག་ཡོད་ལ། ཨོ། ད་དེ་ཡང་བར་ཌེ་བཏང་ས་དེ་ཚོ་དཔེ་ཡག་པོ་ཡོང་ཡོད་དོ། ཆབ་སྲིད་བཤད་ས། ཆོས་བཤད་ས། ང་ཚོ་བོད་ཀྱི་བླ་མ་གོང་ས་མཆོག་ཕེབས་ཡོད་མ་རེད་ཟེར་ན། རྒྱལ་བ་ཀརྨ་ཐོག་མ་ང་དྲུག་ཅིག་ཕེབས་རེད། རྒྱལ་བ་ཀརྨ་པ། ཨོ། གོང་མ་རིན་པོ་ཆེ་ཕེབས་རེད། ཨ་ནི་མངའ་རིས་རིན་པོ་ཆེ་ཕེབས་རེད། ད་དགེ་ལུགས་རྙིང་མ་ས་སྐྱ་བཀའ་བརྒྱུད་བླ་མ་ཚང་མ་ཕེབས་ད། དེ་དཔེ་ཡག་པོ་འདུག་ས་ཆ་དངོས་གནས་ཀྱི་འཛོམས་འཛོམས་བྱེད་ས། ཆོས་བཤད་ས། ཌན་སི་འཁྲབ་ས། ཨོ་ད་སྐྱེས་སྐར་བཏང་ས་ཚང་མ་ཡག་པོ་འདུག་ད། ཚང་མ་ཡོད་ད། ད་མིའུ་ཟིག་ཚང་མ་རང་གྲ་སྒྲིག་དེ་ཌི་ཇེ་གི་ནི། དེ་ཌི་ཇེ་བྱས་བར་ཕ་བྱས་ཌི་ཇེ་ཚང་མ་འདུག་ཙི། དེ་ཡང་དངོས་གནས་འོ་ར་ཡང་སྙིང་རྗེ་མོ་འདུག་ད། ཆེན་པོ་ཞུ་དཔེ་ཡག་པོ་འདུག་དེ་ལྷ་མོ་ཟ་ཁང་སྐྱ་བོ་ར་ལ། བར་ཌེ་འཁྲུངས་སྐར་བདེན་པ་དང་ང་ལས་ནས་དཔེ་ཚོགས་འགྲོ་རེད། ཨོ། དེབ་པོ་ན་དེབ། འདི་ཅི་ཆེ་ར་སོང་ད། འདི་ནང་ང་ཚོ་ཟ་ཁང་གི་ཁ་ལག་དང་ཨ་ནི་ནང་ལ་སུ་སུ་ཕེབས་ན་ཡོད། ཆ་ཚང་འདི་ལ་ཡོད། ལོ་རེ་རེ་ང་ཚོའི་ཟ་ཁང་འདི་ཀ་ལེན་ཌར་ཡོད་ར། ཀ་ལེན་ཌར་འདི་ད་ལོ་གི་ཀ་ལེན་ཌར། ཨ་ལ་2026་གོ་ཆེ་རེད། 2026། ཨོ། འདིའི་ནང་ན་ད་མགོ་ནས་ཡོད་རེད། ད་ཆ་ཚང་ཡོད་རེད་ད་ཁྱོད། ཕར་སོང་ལྟ་རེད། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཀ་ལེན་ཌར་ད་ལོ་2026་ལོ་ག་ཆེ། ད་དེ་ཡང་ཧྥ་རན་སི་ལ་མེད་པ་ཡང་དེ་ཡང་འཇར་མ་ནི་ལ་དེ་ཡང་སྙིང་རྗེ་མོ་ཞིག་སྟོན་ས། ལྷ་མོ་ཟ་ཁང་གི་དངོས་གནས་ཁོ་ར་ཟ་ཁང་རྒྱབ་ཁོ་ར་ལ་འཛོམས་འཛོམས་བྱེད་ས། བར་ཌེ་ཆང་ས་སུ་ད་ག་རེ་གྲོས་བསྡུར་འགྲོ་བྱེད་འོང་ནི་རེད། ག་ཚོད་བྱུང་ནས་དཔེ་ཡག་པོ་འདུག་སོ་སོ་པ་རའི་ཝེ་སི་ཡག་པོ་ཡོད་འདུག་ད་དེ་ཡང་དངོས་གནས་ཁོ་ར་ཧ་ལས་པ་རེད་ཤག་རེད་ད་དེ། རྒྱལ་བ་ཀརྨ་པ་ཕེབས་ད་ས་སྐྱ་རྙིང་མ་དགེ་ལུགས་ག་རེ་ཡོང་གི་རེད། བླ་མ་རེད། རྩ་ཆེ་རེད་ཆེ་ས་གང་ས་དེ་ཕེབས་ཚར་ད་བྱིན་རླབས་ཡོད་ཀྱི་རེད། ད་དཔེ་ཡག་པོ་རང་ས་དེ་དངོས་གནས་ཁོ་ར་སྡིངས་ཆ་སྡིངས་ཆ་འདུག་གང་ནས་མ་འདུག་བཞིན་མ། ཡ་ད་འདུག་བཞིན་ནས་རེད། ང་ཚོ་ཡར་དུ་ཟ་ཁང་འཛུལ་ས་དེ་བྱས། དེ་ནས་ཡར་དེ་ཐབ་ཚང་དང་དེ་འདུག་ཟེར་ཏེ། ཐབ་ཚང་དང་གསང་སྤྱོད་ལ་བུའི་ནང་ལ་ག་འདྲ་སྙིང་རྗེ་མོ་བྲིས་ཤག་ཟ་ཁང་དངོས་གནས་དཔེ་ཡག་པོ་རེད། དེ་རིང་དངོས་གནས་ཁོ་ར་རིག་གཞུང་བདག་པོ་རྒྱག་རྒྱུ། སྙིང་རྗེ་མོ། ད་ལྟ་ཕྱི་ལོགས་ལ་ད་ལྟ་གང་ཟག་ཏག་ཏག་རེད་ཤག་དབྱིན་ཇི་དེ། ད་འདུག་ཟེར་ན་ཟ་ཁང་ལ་དེ་རིང་ཁ་ལག་ལྷ་མོའི་ཟ་ཁང་ཞིག་ཁ་ལག་ཚོ་བྲོ་བ་ཞིག་ལྟ་བ་ག་འདྲ་འདུག་དང་ཉེ་པོ་ཞིག་རི་བིའུ་ཞིག་སྤྲད་པ་རྣམ་པ་ལྷན་རྒྱས་ཚོ་ལ། ལགས་སོ་ནི། ད་ངས་ག་རེ་ང་ལ་ངས་པོག་བེ་ཞིག་ང་བ། བྲོ་ག་འདྲ་མི་ངས་ད་ལྟ་བ་ར་འདུག་ཤེས་ནི་ར་ཨ་མ་ལགས་ག་རེ་ང་སོ། ཨ་མ་ལགས་ཀྱི་ཤ་མོག་མོག་ང་སོ། So let's go then. མོག་མོག། ཁ་ལག་ཞིམ་པོ་ཞུ། ཨ་ནི། དྲིན་སྦྱིན་བདག་ལ་ཐུགས་རྗེ་ཆེ་གནང་ལས་ཁ་ལག་ཡག་པོ་འདུག་ཟ་ཁང་ད་དངོས་གནས་ཧ་ལས་པ་ཡིན། ད་ལྟ་པེ་རིས་ནང་ཟ་ཁང་མང་པོ་ཐུག་མྱོང་ཡོད་ནས། ད་ལྟ་ཟ་ཁང་དེ་ག་ཁྲ་ཁྲ་པ་ཁྲ་ཞུ་མེད་རྒྱུ་བྱས། བད་ཁོ་ར་བོད་པ་དང་ཀལ་ཅར་ཡོད་རྒྱུ་མཉམ་དུ་ཟ་ཁང་ཡོད་རྒྱུ་དཔེ་སྙིང་རྗེ་མོ་བཟོས་ཤག་ཆེན་པོ་ཡག་པོ་གཙང་མ། ཧ་ལས་པ་རེད་སྦྱིན་བདག་ལ། ཨ་ནི་འོ་འགྲོ་འགྲོ་བཞིན་ཨ་ནི་མ་འོངས་པ་གལ་སྲིད་འཇར་མ་ནི་ལ་སླེབས་མྱོང་མེད་པ་ན་ཟ་ཁང་ད་ལྟ་དེ་ལྷ་མོ་བི་སི་ཊོ་འདུག་ཁྱེད་རང་ཚོ་གུ་གལ་ནང་བལྟ་ནས་ནི་ཨེ་ཌེ་རེ་སི་དུ་བཏང་ཆོག་ར། འོ་འགྲོ་འགྲོ་བཞིན་ད་ང་ཚོ་འདུག་བཞིན་ནང་ལོག་འགྲོ་ཡོད། དགོང་དག་ནང་ལ་འདུག་བཞིན་ནས་ནི་སེམས་ཅན་གནང་གོ་རྣམ་པ་ལྷན་རྒྱས་ཚོ། ཨ་ནི་སང་ཉིན་ང་ཚོ་ཡང་པེ་རིས་འགྲོ་ཡ་ཡིན། མཇལ་ཡོང་། Bye bye Germany. Bye bye ལ་ག་འདྲ་ལབ་ར་མ་འཇར་མ་ནི་ལ། Tschüss.